ད་རེས་རྣམ་པ་ཚོ་ནང་བརྙན་ཅིག་སྤྱན་འབུལ་བྱེད་འདོད་བྱུང་། དེ་རྣམ་པ་ཚོ་གིས་ད་ང་ཚོ་སྔ་མ་ཆུང་ཆུང་གི་ནང་ལ་དེ་ལྟ་ཁ་བྱེད་ཀྱི་ར། ཧོང་ཀོང་གི་ལྟད་མོ་དེ་ཚོ་ད་དེ་ཉིད་ཀྱི་ད་ཇག་པ་དེ་ཚོས་ཨ་ནི་མི་དེ་ཁྱིམ་ཚང་ཆེན་པོ་དེ་ཚོས་ཀྱི་མི་དེ་ཚོ་ཁྲིད་པེ་ཤ་ཁུར་ཤོག་ཟེར། ད་དེ་འདྲ་གི་བརྙན་དེ་ཚོ་ད་མང་པོ་འཕྲོ་གི་འདུག་དེ་འདྲ་མང་པོ་ལྟ་མྱོང་ཡོད་དེ་བྱས། ད་དེ་འདྲ་བོ་དངོས་བྱུང་གི་ལོ་རྒྱུས་དེ་ཡང་འཛམ་བུ་གླིང་སྒང་ན་ཧ་ཅང་གི་མང་པོ་རེད་འདུག་དེ་ལྟ་བུ་ད་ལྟ་བོད་ནང་ཡང་བྱུང་དང་བྱུང་བཞིན་པའི་གི་གནས་ཚུལ་ཅིག་རེད་ཤག་ད་ལྟ་སྤུ་གུ་གཅིག་གིས་འདུག་ཅེས་བཤད་ཀྱི་འདུག་རྣམ་པ་ཚོ་གི་བརྙན་དེ་གཟིགས་ཡ། དེའི་རྗེས་སུ་ང་ཚོས་བགྲོ་གླེང་བྱེད་དགོས། རང་ཧ་ལས་པ་ཛ་དྲག་ཆེ་བའི་སྐད་ཆ་དང་། དེ་ནས་ཧ་ལས་པ་ཉེན་ཁ་ཆེ་བའི་སྐད་ཆ་རྡོག་མ་ཁ་ཤས་ཉི་མ་ཡུལ་རང་ཡུལ་དུ་ཁྱབ་སོང་། རྣམ་པ་ལྷན་རྒྱས་ཀྱི་བརྙན་ཐུང་འདི་རིག་མ་ཐག་ཏུ་བརྒྱུད་སྐུར་དང་སྙིང་མ་དྲུག་དྲུག་རེ་རྒྱག་རྒྱུ་དེ་ནི་ང་ཚོ་ཚང་མའི་འོས་འགན་ཡིན་ལ། ང་ཚོ་ཚང་མ་ལ་ཕན་ཐོགས་ཅན་གྱི་སྐད་ཆ་ཟིག་ཡིན་དྲན་གྱི་ཡོད་ཨ། སྤྱིར་ཡིན་ན་ཁམས་སོང་ན་ནི་དེ་ནས་བརྙན་ཐུང་གི་ལ་ཁ་ཡིན་ན་ཆོག་གི། འདིའི་ཐད་གཏོང་གི་ལ་ཁ་ཡིན་ན་ཆོག་གི། དེ་ནས་སྐད་ཆ་འདྲ་མི་འདྲ་བཤད་རྒྱུ་ལ་རྩ་བ་ནས་དགའ་བོ་མེད་ལ། དྲ་ཐོག་ནས་འཇོན་ཡང་མ་མྱོང་སྟེ། ཡིན་ན་ཡང་དེ་རིང་ཁ་སང་ཧ་ལས་པ་ཛ་དྲག་ཆེན་པོ་གི་སྐད་ཆ་ཁ་ཤས་ཀྱི་ཁྱེད་རྣམ་པ་ལ་མ་ཞུ་ཁ་མེད་དུ་གྱུར་སོང་ཟེར་གྱི་དེ་འདྲ་ཟིག་གི་ཨ། དེ་ག་འདྲས་རེད་ཟེར་ན། དེ་རིང་ཁ་སང་ང་ཚོ་རང་རང་སོ་སོ་ལ་དེ་ནས་ཚེ་སྲོག་གི་ཉེན་ཁ་ཧ་ལས་པ་ཆེན་པོ་འགའ་ཟེར་གྱི་ཡོད་ཨ། ག་འདྲས་རེད་ཟེར་ན། དེ་རིང་ཁ་སང་ཧ་ལས་པ་མི་ཉོ་ཚོང་གཏོང་མཁན་དང་མི་རྐུ་མཁན་ཧ་ལས་པ་མང་པོ་རེད་འགའ་ཟེར། དེ་ག་འདྲས་རེད་ཟེར་ན། དཔེར་ན་ན་ནིང་2011་པ་གི་ནང་ནས་ང་ཚོ་ཕ་ཡུལ་སྡེ་དགེ་ལུང་པ་ནས་དེ་ནས་མི་གཉིས་བོར་སོང་པ་རེད། གཉིས་དེ་ཡང་ཉོ་རྒྱུ་རག་པ་ད་དེ་འདྲས་རེད། གཅིག་དེ་ལ་ཁྲི་55་དང་གཅིག་དེ་ལ་ཁྲི་59་དང་སྟོང་ཚོ་5་བྱིན་ཡོད་པ་དེ་འདྲ་ཟིག་རེད། ད་དེ་རིང་ཁ་སང་ཡང་མ་ཚད་པ། ད་འདི་ཟླ་བ་ནང་ནས་དེ་ནས་ལྷ་ས་གྲོང་ཁྱེར་ནས་དེ་ནས་དཔལ་ཡུལ་རྫོང་གི་ཁ་རྒྱ་ནས་ཧོར་པོ་གི་ས་ཆ་ནས་དེ་ནས་དུད་ཚང་ཅིག་ཡར་ལྷ་ས་ལ་བུད་སོང་བའི་གི་དེ་འདྲའི་གི་གོ་རིམ་གི་ཁྲོད་ནས་དུད་ཚང་དེ་ལ་དེ་ནས་བུ་ཅིག་དེ་འདྲའི་གི་སློབ་གྲྭ་སློབ་ཆེན་བཏང་མཁན་གི་བུ་ཅིག་ཡོད་པའི་གི། དེ་ནས་བུ་དེ་ལ་སློབ་གྲོགས་བུད་མེད་ཅིག་ཡོད་པ་དེ་དེ་ནས་སྔོན་མ་ཟེར་དགོས་ར། དེ་འདྲའི་ཚོ་མེ་མདའ་ས་དེ་ལ་ཕེབས་ད་འདི་བཙན་ཁྲིད་བྱས་སོང་པ། དེ་ནས་དེའི་སློབ་མ་དེ་ལ་ད་ཁྱོད་རང་གི་མི་གཅིག་གཉིས་ཀྱིས་གཉིས་གསུམ་གྱིས་ལམ་སེང་ཅིག་ད་ཁོ་ཚོ་ཕར་ངག་ཟེར་ནས་ཕར་འཇིགས་སྐུལ་འདྲ་བོ་སློང་ནས། དེ་ནས་མོ་རང་གི་ད་བུ་རྫུན་མ་དངུལ་གསུམ་པོ་འཁྲབ་ཟེར་དགོས་ན་འདྲ། ད་ལས་ངན་ཁ་བ་མ་རང་རང་སོ་སོ་ཚེ་སྲོག་ལ་ཐུག་ཡོང་པའི་སྐབས་སུ་ལ་སློབ་མ་མོ་རང་གི་སློབ་གྲོགས་ད་ཨ་སུ་ལྷ་ས་གི་བུ་དེ་ཚོ་ལ་ཡི་གེ་བསྐུར་ནས། ད་ཁྱོད་རང་ས་ཆ་འདི་ན་ཤོག་དོ། དེ་ནས་གླ་ཆ་དེ་ཚོ་ཡག་པོ་ལེན་གྱིན་གི། ཟླ་བ་གཅིག་ལ་བསྡད་ན་ཆོག་དོ། ཟླ་བ་ཕྱེད་ཀ་ལ་བསྡད་ན་ཆོག་དོ། སྟོང་ཚོ་བདུན་ཅུ་ཁྲི་ཚོ་ལེན་གྱིན་གི་ཟེར་ནས། དེ་ནས་བུ་ཐོག་དེ་ཡང་གདན་བརྒྱུད་ནས། དེ་ནས་དེ་ཡུན་ནན་གྱི་ས་ཆ་དེ་ཚོ་ལ་བུད་འགྲོ་བའི་སྐབས་སུ་ལ། དེ་ནས་མགྲོན་ཁང་གཅིག་གི་ནང་འདུག་ཚར་བའི་སྐབས་སུ་ལ། དེ་ནས་གར་སོང་ཆ་མེད་དུ་གྱུར་ནས། ད་དེ་རིང་ཁ་སང་འདྲ་ཡིན་ན་ཡང་དེ་ཕ་མ་དང་མི་ཁྲིད་འགྲོ་མཁན་དེ་ཚོ་དང་ཕན་ཚུན་ལ་འབྲེལ་བ་བྱས་ནས། ད་ཁྲི་60་70་དེ་འདྲས་སུ་དགོས་ཟེར་གི་ཡོད་ས་རེད། དེ་ནས་དེ་རིང་ཁ་སང་མདོ་དབུས་ཁམས་གསུམ་ལ་སློང་མོ་བྱེད་དང་བྱེད་བཞིན་པའི་གི་ད་རྣམ་པ་འདྲ་བོ་དེ་འདྲས་ཆགས་འདུག་གི། འདི་ནི་ང་ཚོ་ཚང་མ་རང་རང་གཉིས་ཀ་གི་མགོ་ལ་དབང་རྒྱུ་ཧ་ལས་པ་ཉེན་ཁ་ཆེན་པོ་རེད་གི། རྣམ་པ་ལྷན་རྒྱས་ཀྱི་དོགས་ཟ་གྱིས། ལྷག་པར་དུ་དེ་རིང་ཁ་སང་ང་ཚོ་ད་འདི་དུས་ཚོད་འདྲ་ཡིན་ན། དེ་རིང་ཁ་སང་རྒྱ་ཟླ་8པ་ར། ད་འདི་རྒྱ་ཟླ་8པ་གི་འཕྲོ་ནས་རྒྱ་ཟླ་9པ་རེད། རྒྱ་ཟླ་9པ་ཟེར་ཚར་དུས་དཔེར་ན་ང་ཚོ་ཕ་ཡུལ་ལུང་པ་ནས་ཡིན་ན། ན་ནིང་ད་ལོ་ལྷག་པར་དུ་རྒྱ་ནང་ལ་མི་མང་པོ་ཅིག་གླ་ལེན་ས་འགྲོ་གི་ཡོད་རེད། ད་དེ་གླ་ལེན་ས་དེ་ཚོ་ཡང་ཧ་ལས་པ་ཡག་པོ་རེད་མང་གི། ངས་ན་ནིང་ཤ་ཆ་གྲགས་ཀྱི་གཏོང་སང་དེ་ད་དེ་ཡང་མ་གཏོང་། ཡང་ཁོ་རང་གི་ཅིག་ཁ་རྒྱག་འདྲ་བོ་གྲག་གི་འདུག་ས་རེད་དྲན་ནས། དེ་ངས་ཡང་དེ་གི་མ་གཏོང་པ་ཡིན་མ་གཏོགས། ང་རང་གི་རྒྱ་མི་གྲོགས་པོ་དེ་ཚོ་མང་པོ་ལ་སྐད་ཆ་དྲིས་བསྡད་པ་ཡིན། དེ་ནས་བཟོ་གྲྭ་དེ་ཚོ་གི་ནང་ལ་དེ་ནས་རྒྱ་མི་འདུག་མི་ཡོད་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ད་དེ་ནང་ནས་དེ་ནས་འགྱིག་འདྲ་མི་འདྲ་ད་ག་ས་གི་ཅི་ས་ལ་གྲོ་ཚང་མ་ཕར་མེ་སྲེག་བཏང་ནས་འདྲ་མི་འདྲ་དེ་གི་རྫས་དེ་ཚོ་སྣ་ནང་ལ་བུད་སོང་ན། དེ་ནས་མི་གི་ལུས་པོ་ལ་འགྲོ་ནས་ནད་སྐྲན་ཟེར་བ་ད་སྐྲན་གི་ནད་དེ་ཚོ་མང་པོ་ཡོང་གི་རེད་ཟེར། དེ་བས་རྒྱུ་མཚན་གྱིས་ང་ཚོ་བོད་པ་ཁྲིད་གི་ཡོད་རེད། རྒྱ་མི་འདུག་མི་མེད་ནས་བོད་པ་ཁྲིད་གི་ཡོད་རེད་མ་གཏོགས། སྐད་བརྡ་ར་ད་ནི་ཡག་པོ་འཇགས་གི་ཡོད་མ་རེད། དེ་ནས་ང་ཚོ་བོད་ལ་དྲི་མ་ནི་ཡོད་རེད། ཨ་རེད། ད་ནི་ངས་ཤོད་མེད། འགྲོ་ཁ་འདུག་ཁ་ནི་བཀོད་མ་རེད་དེ། ཡིན་ན་ཡང་ད་རྒྱ་མི་འདུག་མཁན་མེད་ནས་ང་ཚོ་བོད་པ་ཁྲིད་འགྲོ་བ་དེ་འདྲའི་འདྲ་བོ་རེད། དེ་ནས་ཁྱེད་རྣམ་པ་གི་གླ་རྡོག་མ་ཁ་ཤས་རེ་བླངས་ན་ཡང་། ཡང་དེ་ནས་གླ་ལེན་ཚར་བའི་རྗེས་སུ་ནི་ཡང་སྨན་ཁང་ནང་ལ་འགྲོ་དགོས་ཀྱི་གནད་འགག་རྒྱུ་མཚན་འདྲ་བོ་ཆགས་འདུག་རེད། རྣམ་པ་ལྷན་རྒྱས་ཀྱི་ཡིན་གཅིག་མིན་གཅིག་གཅིག་ན་གླ་ལེན་འགྲོ་རྒྱུ་ལ་དོགས་ཟ་བྱེད་རྒྱུ་དང་། གཉིས་ན་གླ་ཆེན་པོ་ཡིན་ཟེར་ནས་སྐྱིད་པོ་བཤད་ཡོང་མཁན་དེ་ཚོ་ལ་གཟབ་གཟབ་ཀྱིས་མ་གཏོགས། རང་རང་སོ་སོ་གི་སེམས་ནང་ལ་རང་རང་སོ་སོ་གི་ད་རང་གི་ལས་ཀ་ག་ཚོད་འགྲོ། རང་གི་ལས་ཀ་ཐོན་མཁན་ག་ཚོད་ཡིན། གླ་ཆེན་པོ་ཟ་མཁན་ཡིན་ཚོ་མེད། ང་ཚོ་ཚང་མས་ཧ་གོ་ཡིན་པ་རེད། དེ་བས་རྒྱུ་མཚན་གྱིས་རྣམ་པ་ལྷན་རྒྱས་ཀྱིས་ལྷག་པར་དུ་གླ་གོང་ཆེན་ཡོད། ཁྱོད་ལས་ཀ་རྩ་མོ་ཡིན། ཟླ་བ་རེ་ལ་ཁྲི་ཚོ་མང་པོ་ཡིན་ཟེར་མཁན་དེ་ཚོ་ལ་གཟབ་གཟབ་བྱེད་དགོས་ས་རེད་དྲན་གྱི་གི་ཧ་ལས་པ་བསམ་པ་ཡོད། ད་ཐེངས་ཀྱི་བརྙན་ཐུང་འདི་སྤེལ་གྱི་འདི་ཡིན་ན། ང་རང་ཁྱབ་བསྒྲགས་འགྲོ་བའི་ཆེད་དུ་མིན་ལ། ང་ལ་སྙིང་མ་ཡོང་བའི་ཆེད་དུ་མིན། ང་རང་ལ་འདི་དྲ་རྒྱ་འདིའི་སྟེང་དུ་ལ་དཀའ་གཏད་ཆུང་ཆུང་ཅིག་ཡོད་པའི་རྒྱུ་མཚན་གྱི་གོ་རིམ་ལ་འདི་ལ་བརྟེན་ནས་མི་ཁྲི་ཆ་རེ་གི་རིག་སོང་ན་ཡང་མི་100་200་ལ་ཕན་རེ་ཨེ་ཐོགས་ན་བསམ་གྱི་གི་བསམ་པ་ཡིན། ངོ་མ་ཅན་གྱི་ང་ཚོ་རང་རང་གཉིས་ཀ་གི་མགོ་ལ་ད་འདི་ཡོང་ན་ཡོང་རྒྱུ་གི་ཉེན་ཁ་ཆེན་པོ་རེད་གི། དེ་ན་ང་ཚོ་རླུང་མ་ཡོང་གོང་གི་རླུང་ར་ཆུ་མ་ཡོང་གོང་གི་ཆུ་ར་ཟེར་བ་ནང་བཞིན་རྣམ་པ་ལྷན་རྒྱས་ཀྱིས་གཟབ་གཟབ་བྱེད་དགོས་ས་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་བརྙན་ཐུང་འདི་སྤེལ་ནས་ངས་ཚོང་ལས་བྱེད་གི་མེད་ལ། བརྙན་ཐུང་འདི་སྤེལ་ནས་ང་ལ་དོ་ཁུར་གནང་རོགས་ཟེར་གི་མེད། ཚང་མ་ཡོད་མ་གི་བརྙན་ཐུང་འདི་བརྒྱུད་སྐུར་གྱིས་དང་། ང་ཚོ་ཚང་མ་ལ་ང་ལ་འདི་དཀའ་གཏད་ཆུང་ཆུང་ཞིག་རེད། ང་ཚོ་ཚང་མ་ལ་ཕན་ཐོགས་ས་གི་ཟེར་གྱི་དེ་འདྲ་ཡིན། འདི་100%ཐམ་པ་ནི་ང་རང་གི་དཀྲོག་གཏམ་བཤད་བསྡད་པ་འདྲ་འདྲ་དང་ཕུགས་མེད་མི་གི་སྐད་ཆ་རྩ་བ་ནས་མེད། ཁྱེད་རྣམ་པ་ཐམས་ཅད་ཀྱིས་ཧ་གོ་འོང་རེད། ཁ་དྲོ་ལོ་བརྒྱ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་བརྙན་འདི་ཡི་ནང་ལོགས་ཕོ་གསར་དེ་གིས་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ད་སྔ་མ་སྡེ་དགེ་ལུང་པ་ནང་ལ་སྤུ་གུ་གཉིས་འདུག་ཟེར་ཉོ་དགོས་ཐུག་ཡོད་ཨ། ད་ད་རེས་ཀྱི་སྤུ་གུ་དེ་འཇང་ཡུལ་མ་འདུག་ཟེར་ཁྲིད་ཡོད་ཨ། དེ་གཉིས་ཀྱིས་པེ་ཤ་མང་པོ་དགོས་ལ་ཁྱིམ་ཚང་སྤྲད་མེད། མདོ་དབུས་ཁམས་གསུམ་ནང་སྣང་པོ་འཇོག་གི་ཡོད་ཨ། དེ་སྐད་དེ་དེ་སྐད་བཤད་འདུག་འདུག་ཨ། ད་ང་ཚོས་དེ་འདྲ་གི་ད་ཁྲིད་འདི་ངན་དེ་སྤྱིར་བཏང་རྩ་བའི་ཆ་ནས་འཛམ་བུ་གླིང་སྒང་ནང་ང་ཚོས་ག་ཚོད་བྱུང་ཡོད་རེད་ཟེར། ང་ཚོས་ཞིབ་འཇུག་ནང་བྱེད་ཡ་ཡིན་ན་དཔེ་མང་པོ་བྱུང་བཞག་འཇོག་གི་དེ་འདྲའི་གནས་ཚུལ་ཅིག་ཆགས་འདུག་བཞག་སྟེ། ད་དེ་ ཕྱི་རྒྱལ་དེ་ཚོ་ཡིན་ན་མ་ཕི་ལབ་ན་མ་ཕི་དེ་ཚོ་དེ་འདྲ་ཁྲིད། ཨ་ནི་དཔེ་ཆ་དེ་ཚོ་བྱས། ད་དེ་ཚོ་ཚང་མ་དེ་འདྲ་གི་བྱས་ནས་ངས་མི་མང་ཤོས་ཅིག་དེ་དེ་རེད་འདུག་ཁོ་ཚོ། ད་ཟ་དགའ་ཉལ་སྐྱིད་སྡོད་དགོས་ངེས་ཀྱི་མེད། ཟ་དགོས་ངེས། བཏུང་དགོས་ངེས། སྤྱོད་དགོས་ངེས། ལས་མི་དགོས་ནི་མི་དེ་སྐད་རེད། དེ་ནི་ཇག་པ་ཁྲོ་འདུག་ཅེས་ལས་ཡོང་འདུག་ད། ད་དེ་འདྲ་གི་རེད་དེ། ད་སྤྱིར་བཏང་རྩ་ཡིག་གི་ཆ་ནས། སྔ་མའི་གི་དུས་སུ་ཡིན་ན་ང་ཚོ་བོད་ནང་ལོགས་ཤུགས་ཆེན་པོ་རེད་འདུག་བོད་ནང་ལོགས། ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ནི་མང་པོ་ཅིག་ནང་ལོགས་ང་ཚོ་བོད་ས་དེ་ཞེ་པོ་ཡག་པོ་ཡོད་ད་རུ་བཤད་ཀྱི་ཡོད་ར། སྔ་མ་ཆོས་རྒྱལ་དེ་ཚོ་གི་དུས་སུ་དེ་འདྲ་ཡོད་ས་མ་རེད། དེའི་རྗེས་སུ་ནང་ལོགས་ནང་ལྷ་ཀླུ་དཔལ་རྡོར་ཟེར་བ་དེ་གིས་དེ་ཉིད་ང་ཚོའི་རྒྱལ་པོ་དེ་ཕར་བསད་ཚར། དེའི་རྗེས་སུ་བོད་སིལ་བུ་ཐོར། དེ་ཉིད་ནང་ཆུང་རེ་རེ་དཔོན་ཆུང་རེ་རེ་ཐོན། བོད་ནང་པ་ཟེར་བ་དེ་དངོས་གནས་དྲང་གནས་ཡ་ང་ཡི་གི་གནས་ཚུལ་དེ་འདྲའི་གི་ཚང་སླེབས་འདུག་ཨ་ནི་དཔོན་ཆུང་དེ་ཚོ་གྲས་དེ་ཧ་ཅང་གི་གདུག་རྩུབ་ཆེན་པོ། ད་སྤྱི་ཚོགས་རྙིང་པའི་གི་མི་ར། ད་དཔོན་ཆུང་དེ་ཚོ་གྲས་དེ་ལ་དེ་ནས་ཅི་དཔོན་ཆུང་ཨོ་ཅི་རེད་ཐུག་ནས་དེ་ནི་མགོ་བཏགས་ན་ཞུ་ན་འདུག་ཅི་ཡོད་ཀྱི་ར། ད་དེ་འདྲའི་གི་ཤུགས་ཆེན་པོ་མེད་ཚ་གི་ནང་པ་གི་དེ་འགའི་གི་མང་པོ་ཅིག་ནང་ལོགས་ནང་ཨ་ནི་དཔེར་ན་གྲོང་ཚོའི་ཁྱིམ་མཚེས་བར་རུ་གི་དེ་འདྲའི་གི་གནས་ཚུལ་སྡུག་ཅག་ཞེ་པོ་ཉུང་ཅི། ད་དེ་ནང་བཞིན་གི་རྣམ་པ་ཚོ་ནང་དེ་འདྲའི་གི་ཁྲིད་བྱ་འཇོག་དང་སློབ་དགོས་དང་དེ་འདྲའི་གི་ལབ་བྱ་འཇོག་དེ། ངའི་མི་ཚེ་དང་ངའི་ཁྱིམ་ཚང་དང་ད་དེ་འདྲའི་གི་ངའི་ཕ་མ་དང་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ནས་མ་བལྟ་བ་ཡིན་ན། དེ་འདྲའི་གི་སྔ་མ་ང་ཚོའི་གི་གྲོང་ཚོ་ན་ཡིན། གྲོང་ཚོ་ཆུང་ཆུང་ཅིག་རེད། ཨ་ནི་ཅི་བདེན་པའི་གི་ཟས་ཟས། བདེན་པའི་གི་གཏམ་བཤད། བདེན་པའི་གི་གོས་གྱོན། ཨ་ནི་སྡུག་གོ་ལས་གྱོན་དུས་ཉམ་ཆུང་སྡོད་ནི་ངས་དེ་འདྲའི་གྲོང་ཚོ་ཆུང་ཆུང་ཅིག་རེད། ཡིན་ནའང་ཁྱིམ་མཚེས་གྲོགས་རོགས་དེ་འདྲའི་གི་ཇག་པ་དཔེ་མང་པོ་རེད། ང་ཚོའི་གི་ནང་པ་ཡོད་ཡོད། ཇག་པ་དེ་སྐད་བྲིས་ཏེ། ངའི་པཱ་ལགས་ལ་ཇག་པ་གི་ཐེངས་གཅིག་ཁྲིད་མྱོང་ཡོད་རེད། ཁྲིད། ཡང་ཚུར་ཉོ་དགོས་ཐུག་ཡོད་རེད། ངའི་ཨ་ཞང་ལ་ཡང་དེ་འདྲ་གི་ཁྲིད་མྱོང་ཡོད་རེད། དེ་འདྲ་སོང་ཙང་ལོ་རྒྱུས་ཀྱི་ཐོག་ནས་ཡར་ཅིག་བལྟ་བ་ཡིན་ན། ཨ་ནི་ང་ཚོ་གི་བོད་ཀྱི་ནང་པ་ཁ་ཅིག་སྡེ་ཚོ་དང་གྲོང་ཚོ་དེ་འདྲ་ཁ་ཤས་ཅིག་ཨ་ནི་ཅི། ཕྱི་དགྲ་བོ་ལ་ཡ་ག་རེ་ལབ་དགོས་ཀྱི་ནོ། སྤེན་པ་ཚེ་རིང་ལབ་པ་ན་གཡས་སྐོར་ཅིག་ཞུགས་མ་ཐུབ་པ་བྱས་ནས་ནང་ཕུ་ནུ་མིང་སྲིང་གི་མགོ་ནང་ལོགས་ཇག་པ་རྒྱག་དགོས་ན་ཨང་དང་པོ་ཡིན་པ་དེ་ད་བོད་ཀྱི་ནང་པ་མང་པོ་ཅིག་འདུག་སེ་བྱས་ནས་ཆགས་འདུག་ཤག་ཟེར་བ་དེ། ད་དེ་ཡི་གི་སྐུ་གཤིས་དང་ཇག་གཤིས་དེ་སྐད་བྲིས་ཏེ་ཁོ་ནི་ད་ག་རེ་བྱས་ཟེར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ད་རྒྱལ་བ་ཐམས་ཅད་མཁྱེན་པའི་སྡུག་གོ་ལས་མང་པོ་ཅིག་བརྗོད། དེ་ཉིད་བཙུགས་བཞག་འཇོག་གི་བོད་མིའི་སྒྲིག་འཛུགས་ཟེར། དེ་ཡང་མང་གཙོ་ཀ་བ་གསུམ་ལྡན། ཨ་ནི་ཁྲིམས་ཀྱི་དབང་སྒྱུར་ཅན་དུ་ཚུད། དེ་ཡང་ཇག་པ་བརྗོད་ནས་ད་མི་ཚོ་ལྟོ་ཤར་ད། དེ་འདྲ་སོང་ཙང་དེ་ང་ཚོ་ཁ་བ་གངས་ཅན་ལྗོངས་ནས་ཡ། ཨ་ནི་ཅི་སྐུ་གཤིས་དང་ཇག་གཤིས་ཁྲམ་པའི་གི་གཤིས་ཀ་དེ། ཨ་ནི་ཅི་མི་རབས་ནས་མི་རབས་བརྒྱུད་ནས་ད་ཀླད་པ་ནས་མ་འཇགས་ནས་ད་དེ་འདྲ་བྱས་ནས་ད་དུས་སང་ནས་ཡིན་ན་དུས་རབས་21སླེབས་ན་ཡང་དེ་ཡི་གཤིས་ཀ་དེ་འགྱུར་བ་བཏང་ཐུབ་ཀྱི་མི་འདུག་དེ་ཡི་གཤིས་ཀ་དེ་འགྱུར་བ་བཏང་མི་ཐུབ་པ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ནས་ཇག་པ་བརྗོད་ནས་ད་བཙན་འཛུལ་བྱས་ནས་ད་དུ་བྱས་ཚར་ད། རྣམ་པ་ཚོ་ཧ་གོ་ར། ཡིན་ན་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོག་ངས་ང་མ་གཏོགས་ཡོད་མ་རེད། ཡིན་ན་ང་ནི་དགག་པ་བརྗོད་ཐུབ་མཁན་ཡོད་མ་རེད། ག་རེ་ཟེར་དོན་དངོས་ཡོད་བདེན་པ་བཤད་ཡོད་ར། ངས་སྐད་ཆ་བདེན་པ་བཤད་ཡོད་ར། བདེན་པ་དེ་ང་ལ་ཡོད་པ་སོང་ཙང་ཨ་ནི་ང་ནི་དགག་པ་བརྗོད་ཐུབ་མཁན་ཡོད་མ་རེད། དེ་ཡིན་ན་མ་དགག་བྱེད་མཁན་དཔེ་མང་པོ་ཡོད། དེ་བཤད་བཤད་འཇོག་དེ་ཚོའི་གི་རྐུ་མ་དེ་ཚོས་དང་རྐུ་མ་ཟེར་ན་རྐུ་མ་དང་ཇག་པ་དང་ད་བཙན་འཛུལ་བྱེད་མཁན་དེ་ཚོའི་གི་རྒྱབ་སྐྱོར་བ་མང་པོ་ཅིག་གིས་ང་ནི་མ་དགག་བྱེད་ཀྱི་ཡོད་རེད། ཡིན་ན་རྣམ་པ་ཚོ་ང་ནི་མ་དགག་ག་ཚོད་བྱས་ན་ཡང་དེ་ངེད་ཀྱི་སྐྱོན་མ་རེད་ཟེར། དེ་ག་རེ་ཟེར་ཁོ་རང་ཚོ་གི་ལས་ཀ་གི་སྐྱོན་རེད། སྤྱིར་བཏང་རྒྱལ་བ་ཐམས་ཅད་མཁྱེན་པའི་དངོས་གནས་དྲང་གནས་ཡིན་ལུགས་ཚུལ་བཞིན་བྱས་འདུག་ཀོ་ལེ་ཇོ་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ། དེ་འདྲ་གི་ཁྲོ་བོ་ཇག་པ་ཅང་འདུག་བྱས་ཡིན་ན་ལས་ཀ་ནོར་འཇོག་ར་དེ། ང་བླ་རྒན་ཁྱོད་རང་ཚོ་སུ་གང་དགྲ་དང་དེ་ཡོད་མ་རེད། ཡིན་ན་ཁྱོད་རང་ཚོ་ལས་ཀ་དེ་ནོར་འཇོག་རེད། མང་གཙོ་ཀ་བ་གསུམ་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་ཡ་དེ་ནོར་འཇོག་རེད། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་ཡ་དེ་ནོར་འཇོག་རེད། ཆེས་མཐོའི་བཀའ་སློབ་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་ཡ་དེ་ནོར་འཇོག་རེད། དེ་མི་ཚད་བཅའ་ཁྲིམས་ཀྱི་གཉའ་ནས་ཞོན་ཡ་དེ་ཚང་མས་བཅའ་ཁྲིམས་གཉའ་ནས་ཞོན་བཅའ་ཁྲིམས་རྡོག་རྫིས་གཏོང་ཡ་དེ་ནོར་འཁྲུལ་ཆེན་པོ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ནོར་འཁྲུལ་ཚབས་ཆེན་དེ་འདྲའི་ཅིག་བཟོ་ན་ཡང་རྣམ་པ་ཚོ་གི་རྒྱ་ཆེན་མི་མང་གི་ཁ་ཐོག་སྐྱོ་པོ་དེ་དང་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་རུ་དེ་འདྲའི་འགྲོ་རེད། ད་ལྟ་ཁྱོད་ཚོའི་ཁ་ནང་ལོགས་ནས་ལས་ཀ་དེ་འདྲའི་གི་ནོར་འཁྲུལ་ཤོར་སོང་དགོངས་དག་ཅིག་ལབ་ཐུབ་ཀྱི་མི་འདུག་ཨ། ལབ་རོགས་བྱེད་ཀྱི་མི་འདུག་ཨ། དེ་གི་ག་རེ་ཟེར་ན་ཁྱོད་ཚོའི་གི་གཤིས་ཀ་དེ་གི་ཁྱོད་རང་ཚོ་གི་ཅི་དབྱིན་ཇིའི་ཁ་ནས་མ་ཚོ་ཀོ་ལི་ཊི་འདུག་ཟེར་མདོག་སྟོན་གྱི་འདུག་ཨ། ཨ་ནི་ད་རེས་འདི་འདྲ་ཅིག་ཡིན། རྣམ་པ་ཚོ་བརྙན་འདི་གང་དུ་འདུག་ཟེར་བྱས་ནས་ད་འགྲོ་འདི་བྱ། སྐད་སྒྲོག་རེད་འོ་ཐོང་། འབའ་སི་ཟེར་དེ་རེད་ད་གི། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། སྐྱིད་སྡུག་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།